ད་དར་ལྕོག་མང་པོ་ཅིག་ང་རང་ཚོ་བོད་པ་ཚང་གིས་ཉོ་གི་ཡོད་རེད། རླུང་རྟ་ཤོག་གུ་དེ་ཚོ་མང་པོ་ཅིག་ཉོ་གི་ཡོད་རེད། ཤོག་གུ་དེ་ཚོ་མང་ཆེ་ས་དེ་ནི་འབབ་ཚོགས་ཀྱི་ནང་དང་། ཆ་ན་བཤད་ན་སྤུ་གུ་གི་མཆོད་རྟེན་འདྲ་པོ་དང་། འོ་མི་རྒན་པ་གི་མཆོད་རྟེན་འདྲ་པོ་དང་། ད་དེ་ཚོ་གི་དཔེ་དེ་འབབ་ཚོགས་ཀྱི་ནང་ལ་གཡུག་ཤེས་མཁན་ཚང་མ་ཚུར་རུག་རུག་བྱས་ནས་ཁུར་འགྲོ་ནས་ད་དེ་ཚོ་གི་བཟོ་ཡོང་མཁན་འདྲ། རླུང་རྟ་ཤོག་གུ་གི་རླུང་རྟ་དེ་ཚོ། ད་དེ་ཚོ་གཉན་ཆེན་ཐང་ལྷ་དང་རྨ་ཆེན་སྤོམ་ར་དང་། ཡར་ལྷ་ཤམ་པོ་དང་། དེ་ནས་གནམ་ལྕགས་འབར་བ་དང་། དེ་ནས་སྲིད་པའི་ལྷ་དགུ། ཨ་ནི་མགུར་ལྷ་13། རྗེ་ཡི་མགུར་ལྷ་13་དེ་ཚོ་གི་ཁང་ལ་མཆོད་པ་ཡིན་ན་ཁྱེད་རང་རླུང་རྟ་ཡར་འཕར་རྒྱུ་མེད་པ། རླུང་རྟ་མར་མེད་པ་ཆགས་འགྲོ་ཡ། བསོད་ནམས་མར་མེད་པ་ཆགས་འགྲོ་ཡ། ལུས་ལྷ་ཉམས་འགྲོ་ཡ། བསོད་ནམས་ཉམས་འགྲོ་ཡག་གི་རྒྱུ་རྐྱེན་ཆགས་ཀྱི་རེད་མ་གཏོགས་པ་བསོད་ནམས་འཕེལ་ཡག་གི་རྒྱུ་རེད་མི་འདུག་ཟེར་ཞུ་ཡག་ཡིན། ཚང་མ་དེ་ཐོག་ལ། གོ་ན་རྣ་བའི་བུ་རམ་ཡིན། མ་གོ་གླུ་ལ་འགྲེལ་བ་མེད་ཞེས་པའི་ལྟར་དུ་ལ་དེ་ནས་ཞུས་པ་ཡིན། དེ་ནང་ནས་ཡང་ད་དར་ལྕོག་དེ། ཁ་ཤས་ཀྱིས་དར་ལྕོག་ཁྲི་འཕྱར་མཁན་འབུམ་འཕྱར་མཁན་ཡོད་རེད། དར་ལྕོག་འཕྱར་ན་ཡང་ཡག་པོ་རེད། དར་ལྕོག་ལ་བལྟས་ནས་ཡི་གེ་དེ་ཚོ་ལ་ཚེག་ཡོད་མེད་ལྟ། ཡི་གེ་དེ་ཚོ་ལ་ར་བཏགས་དང་དབྱངས་བཞི། གསལ་བྱེད་30་དེ་ཚོ་ཡག་པོ་ཚང་མེད་ལ་ལྟ། ཡི་གེ་དེ་ཚོ་གི་དར་ལྕོག་གི་ཞིང་ཁ་དེ་ཚོ་ལྟ། དར་ལྕོག་གི་ཞིང་ཁམས་དེ་ཚོ་ཚང་གི་འདུག་གི་ཡག་པོ་བལྟས་མ་གཏོགས་པ། ད་ལ་དོ་པོ་དོ་པོ་ཅིག་ཁུར་འགྲོ་དུས་རི་ཚང་མ་སྒང་ལ་ཡར་བྱས་ནས་ཤིང་སྐམ། དེ་ནས་ཁོར་ཡུག་རྩྭ་དེ་ཚོ་སྐམ། ཆུ་མ་ཡོང་པ་བཟོས། དེ་ནས་རི་དྭགས་དང་གཅན་གཟན་དང་སེམས་ཅན་ཚང་མ་དེ་སྐད་བཏགས། དེ་ལ་ཤི། དེ་ལ་འགག་དེ་ནས་དེ་བྱ་བྱིའུ་ཚང་མ་དེ་ལ་འགག་དེ་ནས་རང་ལ་ཉེས་པ་ག་ཚད་ཚད་ཅིག་ཡོང་ས་རེད། ཚེ་ཕྱི་མ་ལ་ཕན་དང་མ་ཕན་དེ་བསམ་བློ་ཁ་ཁ་བཏང་། ད་རེས་ཚེ་འདི་ལ་ཡང་མིག་མཐོང་ལག་ཟིན་མངོན་སུམ་དུ་སྤྱི་ཚོགས་སྒང་ལ་གནོད་ག་འདྲས་སྐྱེལ་ཤེས་ནོ། དེ་རང་གི་ཡང་མི་ཉིན་ང་ལ་ངས་དར་ལྕོག་འབུམ་འཕྱར་བ་ཡིན། དར་ལྕོག་ཁྲི་འཕྱར་བ་ཡིན། དར་ལྕོག་སྟོང་འཕྱར་བ་ཡིན་ཟེར་ན། མི་ཉིན་ང་ལ་འཇིག་རྟེན་ཆོས་བརྒྱད་བསྟོད་ན་དགའ་བ་སྨད་ན་མི་དགའ་བ་ཟེར་མཁན་དང་། མཐོ་ན་དགའ་བ་དམའ་ན་མི་དགའ་བ་ཟེར་མཁན་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་དེ་ཚོ་ཅིག་སྒྲུབ་ག་བྱེད་རེད། དེ་ཡང་དངོས་གནས་དྲང་གནས་ཆོས་ཡོད་མཁན་ཡིན་ན་ཡང་དེ་ལམ་དང་ལུགས་སྲོལ་འདྲ་པོ་ཅིག་དང་གོམས་གཤིས་འདྲ་པོ་ཅིག་ཆགས་ནས་མ་བྱས་ན་སྐྱིད་པོ་མེད་མཁན་ཅིག་ཆགས་ཅིག་བྱས་དེ་མེད་གོམས་གཤིས་འདྲ་པོ་ཅིག་ཆགས་འགྲོ་གི་ཡིན་ན། དེ་བསམ་བློ་ཡག་པོ་རང་གིས་རང་ལག་པ་གཉིས་དེ་བྲང་ལ་བཞག་ནས་བསམ་བློ་ཞིག་བཏང་དགོས་ཡ་རེད་ཟེར་ཞུ་ཡ་ཡིན། དེ་ནི་དེ་ནང་བཞིན་ཡང་དར་ལྕོག་དེ་ཚོ་ཡང་གཟབ་གཟབ་བྱེད་རོགས་གནང་ཟེར། ཨ་ནི་དར་ལྕོག་གལ་སྲིད་འཕྱར་བ་ཡིན་ན་ཡང་དར་ལྕོག་མང་པོ་འཕྱར་དགོས་ཀྱི་མ་རེད། འཕྱར་བ་ཡིན་ན་ཡང་ཡག་པོ་སྤུས་དག་པོ་རས་དཀར་པོ། ན་ནིང་ནས་ངས་ཞུས་པ་ཡིན། རས་དཀར་པོ། དེ་ནི་ཤིང་ལ་རང་གིས་པར་བརྒྱབ། རང་གིས་ངལ་རྩོལ་བརྒྱབ་པ་ཡིན་ན་རང་གི་རྒྱུ་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། ལུས་ཀྱི་སྒྲིབ་པ་སྦྱང་གི་རེད། དར་ལྕོག་པར་བརྒྱབ། སྣག་ཚ་ཡག་པོ་བཏང་། དར་ཆེན་རེ་རེ་འཕྱར་ན། དར་ལྕོག་རྒྱ་དར་རེ་རེ་འཕྱར་ན། སྔོན་མ་བླ་མ་དེ་ཚོ་གི་ནང་ནས་ཤིང་པར་བརྒྱབ། ཤིང་པར་ཡག་པོ་བརྒྱབ་པ་ཡིན་ན། རང་ལ་ཨ་ནི་རྒྱུ་གི་ཚོགས་རྫོགས། ལུས་ཀྱི་ཚོགས་རྫོགས། དེ་ནི་དར་ལྕོག་ལ་ཕན་ཡོན་ཆེན་པོ་ཡོད་པ་རེད། ཨ་ནི་དེ་དར་ལྕོག་གི་རྩེ་ལ་ཡང་ཉི་མ་དང་ཟླ་བ་དང་རལ་གྲི་ལ་སོགས་པ་ཤེས་རབ་ཀྱི་རལ་གྲི་ཡིན་པ། ཉི་མ་དང་ཟླ་བ་ཐབས་དང་ཤེས་རབ་ཡིན་པ། དེ་ནི་དེའི་འོག་ལ་ཐོད་སྐམ་དེ་དང་འཁོར་འདས་གཉིས་ཡིན་པ་གི། དེ་ནི་དེ་འདྲ་མཚོན་བྱེད་མང་པོ་ཅིག་གི་རྒྱུ་མཚན་དེ་ཚོ་རྟེན་འབྲེལ་མང་པོ་ཅིག་ཡོད་པ་རེད། དེ་ནས་དར་ལྕོག་གི་རྩེ་ལ་དཔེར་ཤིང་ལོ་ཡོད་པ་བྱས་ན་ཡང་། ཨ་ནི་བསོད་ནམས་ཀྱི་མེ་ལྟར་འབར་བའི་རྟེན་འབྲེལ། དེ་ནས་ཤེས་རབ་ཀྱི་ལོ་འདབ་རྒྱས་པའི་རྟེན་འབྲེལ། དེ་ནས་དར་ལྕོག་གི་རྩེ་ལ་ནོར་བུ་བརྒྱན་པ། དེ་ནས་བསོད་ནམས་ཀྱི་ནོར་བུ། ཨ་ནི་ཤེས་རབ་ཀྱི་ནོར་བདུན་རྙེད་པའི་གི་རྟེན་འབྲེལ་ད་མང་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དར་ལྕོག་འཕྱར་ན་ཡང་བརྒྱ་ཕྲག་སྟོང་ཕྲག་མ་འཕྱར་ན་ཡང་རེ་བཞི་བརྒྱ་གཉིས་དེ་ཡག་པོ་སྤུས་དག་པོ། དེ་ནས་ཡང་ཁོར་ཡུག་དང་ཤིང་རྩྭ་ཤིང་དང་ཆུ་དང་དེ་ཚོ་བྱས་ན་སེམས་ཅན་དུད་འགྲོ་ལ་གནོད་མི་བྱེད་ས་ཡག་པོ་འཕྱར་བ་ཡིན་ན་འགྲིག་གི་རེད། དེ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་མི་གིས་ཡིན་གཅིག་མིན་གཅིག་མཐོང་དགོས་ཀྱི་ཡོད་མ་རེད། མི་ལ་བཤད་དགོས་ཀྱི་ཡོད་མ་རེད། ཨ་ནི་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་མ་རེད། རང་ལ་ཕན་གཞན་ལ་ཕན་གྱི་རེད། སྤུ་གུ་ཡིན་ན་ཡིག་ཚད་ལངས་ན་དེ་གིས་ལངས་ཀྱི་རེད། བསོད་ནམས་ཡིན་ན་དེ་གིས་འཕེལ་གྱི་རེད། འོ་ཡ། ད་ག་རེ་ཡིན་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། དགའ་རྟགས་དང་བརྒྱུད་སྐུར། དོ་ཁུར་བཅས་གནང་རོགས་གནང་། ཐུགས་རྗེ་ཆེ། 记得点赞关注哦。 来抖音极速版看视频领现金。